དེ་ནས་ད་དེ་རིང་གི་སྐབས་སུ་སྤྱིར་དུ་སྐལ་བ་བཟང་པོ་ཕུན་སུམ་ཚོགས་པ་དེ་ནི་རྒྱལ་བ་ཀརྨ་པ་གི་འཁྲུངས་སྐར་དུས་ཆེན་ལ་དེ་ནི་དཔེ་ང་རང་ཚོ་ཆོས་ལྡན་གྱི་སྐྱེ་བོ་ཕོ་མོ། དེ་ནི་དེ་བཞིན་དུ་རྒྱལ་དབང་ཀརྨ་པ་གི་ཞལ་སློབ་ཐུན་མོང་མ་ཡིན་པ་ཐམས་ཅད་འཛོམས་ནས་གདན་ས་འདི་ཉིད་ལ་དེ་ནི་འཁྲུངས་སྐར་དུས་ཆེན་མཉམ་དུ་གཏང་རྒྱུ་བྱུང་བ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་སྐྱིད་པོ། དེ་ནི་སྐྱིད་པོ་ཙམ་མ་ཡིན་པ་བྱིན་རླབས་ཁྱད་པར་ཅན་རྟེན་འབྲེལ་ཕུན་སུམ་ཚོགས་པ་ད་དེ་འདྲ་བྱུང་བ་རེད་ལ། དེ་ལ་ང་རང་ཡང་བཅར་རྒྱུའི་གོ་སྐབས་བྱུང་བ་ལ་དཔེ་དགའ་པོ་བྱུང་ལ་ཁྱེད་རྣམ་པ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་དེའི་རྗེས་སུ་ད་ལྟ་སྤྱི་བཏང་གི་རྡོ་རྗེ་འཆང་ཐོག་མའི་གསོལ་འདེབས་ཀྱི་སྒོ་ནས་ཕྱག་རྒྱ་ཆེན་པོའི་གི་ཁྲིད། ཕྱག་རྒྱ་ཆེན་པོ་ཉམས་སུ་ལེན་པའི་ཐབས་མདོར་བསྡུས་ཙམ་དུ་བསྟན་པ་དེ་ལ་ད་བསྐྱར་དུ་སྔོན་འགྲོ་དང་དངོས་གཞི་རྗེས་གསུམ་ཡོད་པའི་ནང་ནས་སྔོན་འགྲོ་དེ་ཞུས་གྲུབ་པ་བྱས། ད་དེའི་རྗེས་སུ་དངོས་གཞི་རེད་ལ། དངོས་གཞི་ལ་ཡང་དེ་ནས་སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་ཡོད་པའི་ནང་ནས་སྔོན་འགྲོ་ཐུན་མོང་གི་སྔོན་འགྲོ་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་རྣམ་པ་གཉིས་དེ་ཞུས་གྲུབ་པ་བྱས། དེའི་རྗེས་སུ་དངོས་གཞི་ལ་ཡང་དེ་ནས་ཞི་གནས་དང་ལྷག་མཐོང་གཉིས་ཡོད་པའི་ནང་ནས་ཞི་གནས་དེ་ད་ཁ་སང་གི་སྐབས་སུ་ཞུས་གྲུབ་པ་བྱས། ད་དེ་རིང་དངོས་གཞི་ལྷག་མཐོང་གི་ད་བསླབ་བྱ་རེད་ལ། དེ་ནས་དེ་ཡང་ད་བསྐྱར་དུ་ལྷག་མཐོང་ཟེར་ན། དེ་ནས་བསྐྱར་དུ་ད་ང་རང་ཚོ་གཙོ་བོ་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གསུང་གི་ཡོད་རེད། ད་ཉོན་མོངས་པ་ཟེར་ན་ཆགས་སྡང་རྨོངས་གསུམ་གྱི་རྣམ་པར་རྟོག་པ་ལ་གོ་གི་ཡོད་རེད་ལ། ཤེས་བྱའི་སྒྲིབ་པ་ཟེར་ན་དངོས་པོ་ཐམས་ཅད་ལ་འཛིན་པ་ཤུགས་ཆེན་པོ་དང་ལྡན་པ། དེ་ནས་ད་དེ་ལྟ་བུའི་གི་འཛིན་པ་ཅིག་ལ་ཡོད་པར་འཛིན་པ་དང་མེད་པར་འཛིན་པ་ལ་སོགས་པའི་འཛིན་པ་ཤུགས་ཆེན་པོ། དེ་ནས་དེ་ལ་ཤེས་བྱའི་སྒྲིབ་པ་གསུང་གི་ཡོད་རེད་ལ། དེ་ལྟ་བུའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་དེ་སྤོང་བར་བྱེད་པའི་གི་ཐབས་དེ་ག་འདྲ་ཅིག་རེད་ཟེར་ན། གཞན་དག་གི་ཐབས་ཡོད་མ་རེད་ལ། དངོས་པོའི་གནས་ཚུལ་དང་མཐུན་པ་དང་དངོས་པོ་ཁོ་རང་གི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་རྟོགས་ན། དེ་ནི་དངོས་པོའི་གི་གནས་ལུགས་ལ་དེ་ནི་ཆོས་དང་གང་ཟག་གི་བདག་རྣམ་པ་གཉིས་པོ་དེ་མ་གྲུབ་པ་ཡིན་པ་ལ། མ་གྲུབ་པ་ཡིན་པ་ལ་ཤེས་ན། དེ་ནི་ད་དེ་ལ་བརྟེན་ནས་དེ་ནི་ད་ལྟ་དེ་ནི་ད་ལྟ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་སྤང་གི་ཡོད་རེད། དཔེར་ན་ང་རང་ཚོ་ཐག་པ་ཁྲ་བོ་གཅིག་ལ་སྦྲུལ་རེད་བསམ་ནས་འཁྲུལ། འཁྲུལ་ནས་དེ་ནི་ད་དེ་ལ་འཇིགས་སྐྲག་སྐྱེས། ད་སྦྲུལ་གྱིས་སོ་རྒྱབ་གི་རེད། ཡང་སྦྲུལ་དེ་དུག་ཅན་ཡིན་གྱི་རེད། ང་རང་འཆི་གི་རེད་བསམ་པའི་འཇིགས་སྐྲག་ཅིག་སྐྱེས་ན། ད་དེ་ལ་སྦྲུལ་དེ་ལ་འཛིང་ཐབས་དེ་འདྲས་བྱས་ན་ཕན་གི་རེད་པས་ཟེར་ན་ཕན་གི་མ་རེད། འོ་ན་ག་རེ་རེད་ཟེར་ན་བརྟག་དཔྱད་ཡག་པོ་ཅིག་བྱས་ནས་སྦྲུལ་མ་ཡིན་པ་ལ་སྦྲུལ་མ་ཡིན་པ་ཡག་པོ་ཅིག་ཤེས་ན། དེ་ནི་འཇིགས་སྐྲག་དང་སྡུག་བསྔལ་དེ་ཚོ་གང་ག་བྲལ་གི་ཡོད་རེད། ད་སྦྲུལ་དོན་དུ་སྦྲུལ་ཡོད་མ་རེད་ལ། དཔེ་དེ་བཞིན་དུ་ལ་ང་རང་ཚོ་ལ་ཡང་དེ་ནི་སྡུག་བསྔལ་འབྱུང་བའི་རྩ་བ་བདག་འཛིན་དང་ཉོན་མོངས་པ་དེ་ཚོ་དོན་ལ་ཡོད་མ་རེད་ལ། དེ་མེད་པ་ལ་མེད་པར་ཡག་པོ་ཅིག་ཤེས་ན། དེ་ལ་བརྟེན་ནས་དེ་ནི་རྩ་བ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཚོ་སྤང་འགྲོ་བ་ཡིན་པའི་ཕྱིར་ན། དེ་ནི་ད་ལྟ་དངོས་པོའི་གནས་ལུགས་དེ་རྟོགས་དགོས་ཀྱི་ཡོད་རེད་ལ། དངོས་པོའི་གནས་ལུགས་དེ་རྟོགས་པར་བྱེད་པ་ལ་ཡང་ཕྱིའི་དངོས་པོ་དང་ནང་གི་སེམས་རྣམ་པ་གཉིས་ཡོད་པའི་ནང་ནས་ཕྱིའི་དངོས་པོ་ཙམ་མ་ཡིན་པ། ནང་གི་སེམས་ཀྱི་གནས་སྟངས་དེ་ཡག་པོ་ཅིག་ཤེས་ན། དེའི་གི་སེམས་རང་བཞིན་མེད་པ་དང་། སེམས་རང་བཞིན་མེད་པའི་གི་རྣམ་པ་དེ་དང་སེམས་རང་བཞིན་མེད་པ་ཡིན་ན་ཡང་། དེ་ནི་སེམས་ཀྱི་ངོ་བོ་དེ་གསལ་ཞིང་རིག་པ་ཡིན་པ། ད་དེ་ལ་གསལ་སྟོང་ཟུང་དུ་འཇུག་པ་གསུང་གི་ཡོད་རེད་ལ། དེ་ལྟ་བུའི་གི་གནས་སྟངས་དེ་རྟོགས་པ་གི་ཐབས་དེ་ཇི་ལྟ་བ་བཞིན་དུ་བསྟན་པ་དེ་ལ་ལྷག་མཐོང་ཞུ་གི་ཡོད་རེད། དེ་ནས་ད་དེ་ཡང་ཕྱག་རྒྱ་ཆེན་པོའི་གི་གསོལ་འདེབས་ཀྱི་ནང་དུ་གསུངས་པའི་ད་ལྟ་ལྷག་མཐོང་གི་གསོལ་འདེབས་དེ། ལྷག་མཐོང་ཇི་ལྟ་བ་བཞིན་དུ་རྟོགས་པའི་གསོལ་འདེབས་དེ་ལ། དེ་ནས་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ། མ་འགགས་རོལ་པར་འཆར་བའི་སྒོམ་ཆེན་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས་གསུངས་པ་རེད་ལ། དེ་ནས་དེ་ཡང་རྣམ་རྟོག་ཟེར་ན་ད་ང་རང་ཚོ་སྤྱི་བཏང་གི་སེམས་རྣམ་པར་ཤེས་པ། སེམས་རྣམ་པར་ཤེས་པ་ལ་རྣམ་རྟོག་རགས་པ། དེ་ནས་ད་དེ་རྣམ་རྟོག་རགས་པ་རགས་པ་གི་དབང་དུ་བྱས་ན་ཉོན་མོངས་པ་དང་། རྣམ་རྟོག་རགས་པ་དངོས་འཛིན་དང་བདེན་འཛིན་དང་བདག་འཛིན་ལ་སོགས་པ་རྣམ་རྟོག་མང་པོ་འཕྲོ་གི་ཡོད་རེད་ལ། རྣམ་རྟོག་མང་པོ་འཕྲོ་གི་ཡོད་རེད་དེ། ཡིན་ན་ཡང་ དེའི་རྣམ་རྟོག་གི་དངོས་གནས་དྲང་གནས་ཀྱི་གནོད་པ་སྐྱེལ་གྱི་ཡོད་རེད་པས་ཟེར་ན། རྣམ་རྟོག་གི་རྗེས་སུ་འབྲངས་ན། དེ་ནས་ད་དེ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་བྱུང་། དེ་ལ་བརྟེན་ནས་ལས་ངན་པ་བསགས། དེ་ནས་ད་དེ་གི་ཟག་བཅས་ཀྱི་ལས་དགེ་མི་དགེ་རྣམ་པ་སྣ་ཚོགས་པ་བསགས་ནས་འཁོར་བར་འཁྱམས་པའི་རྐྱེན་བྱེད་ཀྱི་ཡོད་རེད། མ་གཏོགས་རྣམ་རྟོག་ཁོ་རང་ལ་ག་འདྲས་ཀྱི་ཡོད་རེད་ཟེར་ན། རྣམ་རྟོག་ཁོ་རང་གི་ངོ་བོ་དེ་རང་བཞིན་གྱིས་མ་གྲུབ་པ་རེད། རྣམ་རྟོག་དེ་ད་ང་རང་ཚོ་སྐབས་སྐབས་བལྟས་ན། སྐབས་སྐབས་ལ་ཉོན་མོངས་པ་ཞེ་སྡང་གི་རྣམ་རྟོག་སྐྱེ་གི་རེད། སྐབས་སྐབས་ལ་དེ་ནས་ད་ལྟ་འདོད་ཆགས་ཀྱི་རྣམ་པར་རྟོག་པ་སྐྱེ་གི་རེད། སྐབས་སྐབས་ལ་དེ་ནས་གཏི་མུག་ལ་སོགས་པའི་རྣམ་པར་རྟོག་པ། ད་འདོད་ཆགས་དང་ཞེ་སྡང་ལྟ་བུ་གསལ་བའི་གི་རྣམ་པར་རྟོག་པ་དང་། གཏི་མུག་ལྟ་བུ་མི་གསལ་བའི་རྣམ་པར་རྟོག་པ། དེ་འདྲའི་མང་པོ་སྐྱེ་གི་རེད་ལ། དེ་ནས་སྐབས་སྐབས་ལ་བྱམས་པ་དང་སྙིང་རྗེ་ལ་སོགས་པ། དེ་ནས་དགེ་བའི་གི་རྣམ་པར་རྟོག་པ་ཡང་སྐྱེ་གི་རེད། གང་ལྟར་ཡང་རྣམ་རྟོག་རང་གི་ངོ་བོ་དེ། དེ་ནི་ག་འདྲས་ཅིག་ཡོད་རེད་ཟེར་ན། ངོ་བོ་རང་བཞིན་གྱིས་སྟོང་པ། དེ་ངོ་བོ་རང་བཞིན་གྱིས་སྟོང་པ་དེ་རྗེས་དཔག་གི་རིགས་པས་གཏན་ལ་ཕབ་པ་མ་ཡིན་པ། དངོས་གནས་ང་རང་ཚོ་རང་སེམས་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་པའི་ཕྱིར་ན། ང་རང་གི་དེ་ནི་རྣམ་པར་རྟོག་པ་དེ་ག་བ་འདུག་བལྟས་ན། དེ་ནས་དེ་རང་བཞིན་གྱིས་གྲུབ་པ་རྙེད་ཀྱི་ཡོད་མ་རེད། འདི་ན་འདུག་ས་ཆ་ས་གནས་འདི་ན་འདུག་ཡང་ན་ལུས་ཀྱི་ནང་དུ་འདུག་ན་ལུས་ཀྱི་ནང་དུ་འདུག་ཡང་ན་ལུས་ཀྱི་ཕྱི་ལ་འདུག་ན་ལུས་ཀྱི་ཕྱི་ལ་འདུག་དེ་ནས་ད་དེ་ལ། དེ་ནས་དེ་ལྟར་དུ་བརྟག་དཔྱད་བྱས་ན། བརྟག་དཔྱད་བྱས་པའང་བལྟས་ན། དངོས་སུ་བལྟས་ན་དེ་དངོས་སུ་རྙེད་ཀྱི་ཡོད་མ་རེད་ལ། ཡང་ན་དབྱིབས་དང་ཁ་དོག་ལ་སོགས་པའི་རྣམ་པ་ལ་འདུག་གམ། ཡང་ན་དབྱིབས་དང་ཁ་དོག་ལ་སོགས་པའི་རྣམ་པ་མེད་ན། མེད་པའི་གི་ཚུལ་དེ་ག་འདྲས་མེད་ན་ཡང་། དེ་དངོས་པོ་དབྱིབས་དང་ཁ་དོག་གི་རྣམ་པ་ཡོད་མ་རེད་དེ། དངོས་པོའི་གནས་སྟངས་འདི་འདྲས་ཅིག་ཡོད་པ་རེད་ཟེར་ནས། ངས་འདི་འདྲས་ཅིག་ཞེ་སྡང་གི་ངོ་བོ་དེ་འདི་འདྲས་ཅིག་རྙེད་སོང་ཟེར་མཁན་ཅིག་དང་། ངའི་འདོད་ཆགས་ཀྱི་ངོ་བོ་དེ་འདི་འདྲས་ཅིག་རྙེད་སོང་། ངའི་རྣམ་པར་རྟོག་པ་རགས་པའི་གི་རྣམ་པར་རྟོག་པ་གི་ངོ་བོ་དེ་འདི་འདྲས་ཅིག་རྙེད་སོང་བསམ་ནས་འཚོལ་ན། དེ་འཚོལ་ཡ་ཡོད་མ་རེད་ལ། དེའི་ཕྱིར་ན་རྣམ་རྟོག་གི་ངོ་བོ་དེ་དེ་ནི་རང་བཞིན་གྱིས་སྟོང་པ་ཡིན་པ། རང་བཞིན་གྱིས་སྟོང་པ་ཡིན་པ་དེ་ཡང་དེ་ནི་སྟོང་པ་སྟོང་རྐྱང་མེད་པ་མེད་རྐྱང་འདྲ་པོ་ཅིག་ལ་འགྲོ་གི་རེད་པས་ཟེར་ན། དེ་འགྲོ་གི་ཡོད་མ་རེད། འགྲོ་གི་ཡོད་མ་རེད་ལ། གསལ་ཞིང་རིག་པའམ། ད་དེ་ང་རང་གི་གསལ་ཆ་དེ་མ་འགགས་པ། གསལ་ཆ་དེ་མ་འགགས་པ་ཡོད་པ་རེད་ལ། གསལ་ཆ་དེ་མ་འགགས་པ་དེ། ད་དེ་ཆོས་སྐུའི་རང་བཞིན་ཡིན་པའི་ཕྱིར་ན། རྣམ་རྟོག་གི་ངོ་བོ་ཆོས་སྐུ་ཡིན་གསུངས་ནས། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་དེ། ང་རང་ཚོ་གི་ཆོས་སྐུ་ཡིན་པ་ལ་མ་རྟོགས་པ་རེད་ལ། དེ་ལ་ཡང་ནས་ཡང་དུ་བལྟ་ཞིང་ཡང་ནས་ཡང་དུ་གོམས་ན་རྣམ་རྟོག་གི་ངོ་བོ་ཆོས་སྐུར་གསུངས་པ་བཞིན་དུ་ལ་ཉམས་སུ་མྱོང་རྒྱུ་ཡོད་པ་ཅིག་རེད། དེ་ནས་ད་དེ་ལ་ཚིག་རྐང་དང་པོའི་གི་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། རྣམ་རྟོག་གི་ངོ་བོ་དེ་ཆོས་སྐུ་ལ་གསུངས་ཡོད་པ་རེད། དེ་གསུངས་པ་ལྟར་དུ། དེ་ནས་དེ་རྣམ་རྟོག་གི་ངོ་བོ་ཆོས་སྐུ་ཡིན་པའི་རྒྱུ་མཚན་དེ་གསུངས་པ་རེད་ལ། དེ་ཚིག་རྐང་གཉིས་པ་དེ་ལ་ག་རེ་གསུངས་ཡོད་པ་རེད་ཟེར་ན། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ་ཟེར། དེ་ནས་དེའི་ཚེ་ཆོས་ཀྱི་སྐུ་ཡིན་པའི་རྒྱུ་མཚན་དེ། ད་ལྟ་སྤྱིར་བཏང་གི་ཚིག་གི་གསུང་ཚུལ་ལ། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ་ཟེར་མཁན་དེ། ཅི་ཡང་མ་ཡིན་པ་དེ་སྔོན་ལ་གསུངས། ཅི་ཡང་འཆར་བ་དེ་རྗེས་ལ་གསུངས་ཡོད་པ་རེད་དེ། གོ་བདེ་བའི་གི་དབང་དུ་བྱས་ན། དང་པོ་རྣམ་པར་རྟོག་པ་ལ་ཅི་ཡང་འཆར་གི་ཡོད་རེད། རྣམ་པར་རྟོག་པ་ད་ང་རང་ཚོ་གི་ག་ལེ་བལྟས་ན། འདྲ་མི་འདྲ་རྣམ་པ་སྣ་ཚོགས་པ། རྣམ་རྟོག་དགའ་སྡུག་དེ་ནས་འཇིགས་སྐྲག་བདེ་སྡུག་ལ་སོགས་པ་རྣམ་པ་སྣ་ཚོགས་པ་ཅིག་འཆར་གི་ཡོད་རེད། ཅི་ཡང་འཆར་གི་ཡོད་རེད། ཅི་ཡང་འཆར་གི་ཡོད་རེད་དེ། དེ་ཅི་ཡང་ཤར་བ་དེ་ལ་དངོས་པོ་དང་བདེན་པར་གྲུབ་པ་ག་རེ་འདུག་བལྟས་ན་ཅི་ཡང་མ་ཡིན། གང་ཡང་ཡོད་མ་རེད་ལ། དེ་ནས་ད་ལྟ་གོང་དུ་ཞུས་པ་བཞིན་དུ་ཞེ་སྡང་ག་པར་འདུག་བལྟས་ན་ཞེ་སྡང་གང་ན་ཡང་ཡོད་མ་རེད། ང་རང་ལ་ཞེ་སྡང་སྐྱེས་ཡོད་རེད། སྐྱེས་སོང་། སྣང་བ་ཤར་གི་ཡོད་རེད། སྣང་བ་ཤར་གི་ཡོད་རེད་དེ། ཡིན་ན་ཡང་ཞེ་སྡང་གི་རྗེས་སུ་འཇུག་ན་དེ་ནི་དེ་གི་འཁྲུལ་འགྲོ་གི་ཡོད་རེད་མ་གཏོགས། ཞེ་སྡང་རང་གི་ངོ་བོ་ལ་བལྟས་ན་དེ་ཞེ་སྡང་དེ་ས་གནས་གང་དུ་ཡང་ཡོད་མ་རེད། ངོ་བོ་གི་རྣམ་པ་གང་ཡང་ཡོད་མ་རེད། དེ་བཞིན་དུ་ད་འཇིགས་སྐྲག་འདྲ་པོ་ཅིག་ཡིན་ན་ཡང་འཇིགས་སྐྲག་གི་ངོ་བོ་ལ་བལྟས་ན་དེ་ལྟར་དུ། ཆགས་ཞེན་གྱི་ངོ་བོ་ལ་བལྟས་ན་ཡང་དེ་ལྟར་དུ་ཡོད་པ་རེད་ལ། དེ་ནས་ཅི་ཡང་འཆར་བ་དེ་ལ་ཅི་ཡང་མ་ཡིན་པ་ཅིག་རེད། དེའི་ཕྱིར་ན་དེའི་སེམས་ཅན་སེམས་རྣམ་རྟོག་གི་ངོ་བོ་དེ་ཆོས་ཀྱི་སྐུ་རེད། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ། དེའི་ཕྱིར་ན་དེ་ནས་ངོ་བོ་སྟོང་པ་རེད། ངོ་བོ་སྟོང་པ་རེད་དེ། རྣམ་པ་མ་འགགས་པ་གསུང་གི་ཡོད་རེད་ལ། མ་འགགས་རོལ་པར་འཆར་བའི་སྒོམ་ཆེན་ལ། མ་འགགས་རོལ་པ་མ་འགགས་པ་རྣམ་རྟོག་དེ་མ་འགགས་པ་དུས་རྒྱུན་དུ་སྐྱེ་གི་ཡོད་རེད་པས་ཟེར་ན་སྐྱེ་གི་ཡོད་རེད། རོལ་པར་འཆར་བའི་སྒོམ་ཆེན་ལ། དེ་ནི་ད་དེ་གི་ངོ་བོ་དེ་རང་བཞིན་གྱིས་སྟོང་པ། སྟོང་པའི་ངོ་བོ་དེ་གསལ་བ། གསལ་བའི་ངོ་བོ་དེ་གསལ་ཆ་མ་འགགས་པ་ཡིན་པའི་ཕྱིར་ན། དེ་ལྟ་བུའི་སེམས་ཀྱི་སྣང་བ་དེའི་སྟེང་དུ་ངོ་ཤེས་པ་ཅིག་དང་། ངོ་ཤེས་ནས་མངོན་དུ་གྱུར་པ་ཅིག་བྱུང་ན། དེ་ནས་འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས། འཁོར་བ་ལ་འཁོར་བཞིན་དུ་འཁོར་བའི་གནས་ལུགས་དེ་མྱ་ངན་ལས་འདས་པའི་རང་བཞིན་ཡིན་པ་དེ་ཤེས་དགོས་པ་ཅིག་རེད། ད་དེ་འདྲ་གསུངས་པ་རེད། དེ་ནས་ད་དེ་ལྟ་བུའི་གི་ད་སེམས་ཀྱི་གནས་ལུགས་དེ་དེ་ནས་ད་དེ་དངོས་སུ་གསུངས་པ་རེད་ལ། དངོས་སུ་གསུངས་པ་ལྟར་དུ་སོ་སོའི་གི་ཉམས་སུ་བླངས་ནས་ད་མངོན་དུ་གྱུར་པ་ཅིག་དགོས་ཀྱི་ཡོད་རེད་ལ། དེ་ཉམས་མྱོང་གི་ཐོག་ནས་ངོ་སྤྲད་པ་ད་དེ་འདྲའི་རྣམ་པ་སྣ་ཚོགས་པ་ཡོད་རེད། ཡོད་རེད་ལ། དེ་ཡོད་པ་ལྟར་དུ་ད་ལྟ་སྤྱིར་བཏང་གི་སེམས་ཀྱི་རྣམ་རྟོག་སེམས་ཀྱི་ངོ་བོ། སེམས་ཀྱི་གནས་ལུགས། སེམས་ཀྱི་དབྱེ་བ་དེ་ཚོ་གསལ་པོ་ཅིག་བྱུང་ན་དཔེ་ཡག་པོ། དེ་ནི་དེ་གི་ད་ལྟ་ང་རང་ཚོ་གི་སེམས་ཀྱི་ངོ་བོ་ལ་ཞེ་དྲག་བལྟས་ཡོད་མ་རེད་ལ། མ་བལྟས་པ་ཡིན་པའི་ཕྱིར་ན་ད་དེ་ལ་དེ་ནི་སྔོན་གྱི་མཁས་པ་དང་གྲུབ་ཐོབ་ཁྱད་པར་ཅན་དེ་ཚོས་གི་གསལ་པོ་གསུངས་ཡོད་རེད། དེ་ནི་གསལ་པོ་གསུངས་ཡོད་པ་དེ་ཡང་ད་ལྟ་སྤྱིར་བཏང་གི་རྒྱལ་དབང་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོས་གི་དེ་ནི་ཚད་མའི་གི་བསྟན་བཅོས་ཅིག་གསུངས་ཡོད་པ་རེད་ལ། ཚད་མའི་བསྟན་བཅོས་དེའི་ནང་དུ་ད་སྤྱིར་བཏང་གི་ཚད་མའི་བསྟན་བཅོས་ཟེར་ན་ཐ་སྙད་ཚད་མ་ཟེར། ཀུན་རྫོབ་ཀྱི་སྣང་བ་སྣང་ཚུལ་འཆར་ཚུལ། དེ་ནས་རྗེས་དཔག་གི་འགྲོ་སྟངས་འདྲ་པོ་ད་དེ་འདྲས་བསྟན་གནང་གི་ཡོད་རེད་དེ། ཡིན་ན་ཡང་རྒྱལ་དབང་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོས་གི་དེ་ནི་ཐ་སྙད་ཚད་མའི་རྣམ་གཞག་དེ་དང་ལྷན་དུ། དེ་ནས་ད་དེ་ཇི་ལྟ་བ་བཞིན་དུ་ངེས་ཤེས་ཡག་པོ་ཅིག་སྐྱེས། དེ་རྗེས་དཔག་ཚད་མས་གི་གཏན་ལ་ཕབ་ན། དེའི་རྗེས་སུ་དེ་ནས་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའི་ཕྱག་རྒྱ་ཆེན་པོའི་གི་ཉམས་རྟོགས་ཁྱད་པར་ཅན་རྒྱུད་ལ་སྐྱེ་བའི་གི་གཞི་འདྲ་པོ་དེ་གསལ་པོར་གསུངས་ནས། ད་སྤྱིར་བཏང་གི་ཚད་མའི་ལྟ་བ་ལ་མ་འདྲ་བ་མ་འདྲ་བ་རྣམ་པ་སྣ་ཚོགས་པ་གསུང་གི་ཡོད་རེད་དེ། ཡིན་ན་ཡང་དེ་ཐུན་མོང་མ་ཡིན་པ་རང་ལུགས་ཐུན་མོང་མ་ཡིན་པ་ད་དེ་འདྲ་གསུངས་ཡོད་རེད་ལ། ད་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། སེམས་སྤྱིར་བཏང་གི་ད་སེམས་རྣམ་པར་ཤེས་པ་ཚོགས་བརྒྱད། ད་ང་རང་ཚོ་སེམས་ཀྱི་གནས་སྟངས་འདྲ་པོ་དེ་ག་འདྲ་ཅིག་རེད་ཟེར་ན། སེམས་རྣམ་པར་ཤེས་པ་ཚོགས་བརྒྱད་དུ་གསུངས་ཡོད་རེད་ལ། དེ་ནི་སེམས་བྱུང་འདུ་བྱེད་51གི་ངོ་བོ་ལ་གསུངས་ཡོད་རེད། དེ་ནས་ད་དེ་ལ་རྣམ་པར་ཤེས་པ་ཚོགས་བརྒྱད་ཀྱི་ནང་ནས་དང་པོ། ད་གཟུགས་མཐོང་བར་བྱེད་པ་མིག་གི་རྣམ་པར་ཤེས་པ། སྒྲ་ཐོས་པར་བྱེད་པ་རྣ་བའི་རྣམ་པར་ཤེས་པ། དྲི་ཚོར་བར་བྱེད་པ་སྣ་ཡི་རྣམ་པར་ཤེས་པ། རོ་མྱོང་བར་བྱེད་པ་ལྕེ་ཡི་རྣམ་པར་ཤེས་པ། རེག་བྱ་མྱོང་བར་བྱེད་པ་ལུས་ཀྱི་རྣམ་པར་ཤེས་པ་སྟེ། ད་དེ་ལ་སྒོ་ལྔ་ཡི་རྣམ་པར་ཤེས་པ་གསུང་གི་ཡོད་རེད། ད་དེ་ང་རང་ཚོ་སྒོ་ལྔ་ནས་རྣམ་པར་ཤེས་པ་ལྔ་འཕྲོས་ནས་གཟུགས་མཐོང་། སྒྲ་ཐོས། དྲི་ཚོར་ལ་སོགས་པ་ཡོང་གི་ཡོད་རེད་ལ། དེའི་རྣམ་པར་ཤེས་པ་དེ་ཚོ་ལ་དེ་ནས་རྣམ་རྟོག་རགས་པ་ཡོད་རེད་པས་ཟེར་ན། རྣམ་རྟོག་རགས་པ་ཡོད་མ་རེད། ད་སྣང་ཙམ་ཤེས་ཙམ་གྱི་ངོ་བོ་ལྟ་བུ་ཅིག་རེད་ལ། དེ་ཕྱིར་ན་ཚད་མའི་སྐབས་སུ་ག་རེ་གསུང་གི་ཡོད་རེད་ཟེར་ན། རྟོག་མེད་ཀྱི་ཤེས་པ་གསུང་གི་ཡོད་རེད། དེ་ལ་རྣམ་རྟོག་ཞེ་དྲག་ཡོད་མ་རེད། རྣམ་རྟོག་རགས་པ་གང་ཡང་ཡོད་མ་རེད་ལ། རྟོག་མེད་ཀྱི་ཤེས་པ་གསུང་གི་ཡོད་རེད་ལ། རྟོག་པ་ཡོད་མ་རེད་དེ། ཡིན་ན་ཡང་དེ་ལ་དེ་ནས་སྣང་བ་དེ་ཤར་གི་ཡོད་རེད་པས་ཟེར་ན། སྣང་བ་དེ་ཤར་གི་ཡོད་རེད། དེ་ནི་ཤར་གི་ཡོད་རེད་ལ། དེ་སྒོམ་གྱི་སྐབས་སུ་ལ་ཡང་དེ་གི་གནོད་པ་དང་གནོད་པ་ཡང་བསྐྱལ་གི་ཡོད་མ་རེད་ལ། ཕན་པ་ཡང་བྱེད་གི་ཡོད་མ་རེད། ག་རེ་རེད་ཟེར་ན། ད་ལྟ་ནཱ་རོ་པ་གིས་གསུངས་ན། བུ་སྣང་བས་མི་འཆིང་ཞེན་པས་འཆིང་། ཞེན་པ་ཆོད་ཅིག་ནཱ་རོ་པ་གསུངས་པ་རེད་ལ། དེ་ནི་མིག་གིས་གཟུགས་མཐོང་ན་གང་གནོད་གི་རེད་པས་ཟེར་ན་གནོད་གི་མ་རེད། རྣ་བས་སྒྲ་ཐོས་ན་གང་གནོད་གི་རེད་པས་ཟེར་ན་གནོད་གི་མ་རེད། དེ་ནི་སྣང་བས་མི་འཆིང་། འཁོར་བ་ལ་འཆིང་གི་མ་རེད། ད་འོ་ན་གང་གིས་འཆིང་གི་རེད་ཟེར་ན་ཞེན་པས་འཆིང་། དེ་ནི་དེ་ལ་ཡང་ད་ལྟ་དབུ་མའི་བསྟན་བཅོས་ཀྱི་ནང་ནས་ཀྱང་གསུངས་ཡོད་པ་རེད། འདི་ནི་སྣང་ཙམ་འགག་མིན་ཏེ། བདེན་པར་རྟོག་པ་ལྡོག་བྱ་ཡིན་ཟེར། སྣང་ཙམ་ཤར་ཙམ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། མིག་གིས་གཟུགས་མཐོང་། རྣ་བས་སྒྲ་ཐོས། སྣ་ཡིས་དྲི་ཚོར། དེ་ནི་ང་རང་ཚོ་ཏིང་ངེ་འཛིན་སྒོམ་པའི་སྐབས་སུ་ལ་ཡང་དེ་གི་མིག་གི་རྣམ་པར་ཤེས་པའི་གི་སྒོམ་རྒྱག་ཕྱག་རྒྱ་ཆེན་པོ་སྒོམ་གི་རེད་པས་ཟེར་ན་ཕྱག་རྒྱ་ཆེན་པོ་སྒོམ་གི་མ་རེད། རྣ་བའི་རྣམ་པར་ཤེས་པའི་གི་ཕྱག་རྒྱ་ཆེན་པོ་སྒོམ་གི་མ་རེད། སྣ་ཡི་རྣམ་པར་ཤེས་པའི་ཕྱག་རྒྱ་ཆེན་པོ་སྒོམ་གི་མ་རེད། ལྕེ་ཡི་རྣམ་པར་ཤེས་པ་དང་ལུས་ཀྱི་རྣམ་པར་ཤེས་པའི་གི་ཕྱག་རྒྱ་ཆེན་པོ་སྒོམ་གི་མ་རེད། ད་དེ་ཁོ་རང་ལ་སྣང་བས་མི་འཆིང་ཟེར་དེ་གི་གནོད་པ་ཡང་བསྐྱལ་གི་ཡོད་མ་རེད་ལ། དེ་ནི་སེམས་རྟོག་མེད་ཀྱི་ཤེས་པ་རྟོག་མེད་ཀྱི་རྣམ་པ་ལ་གནས་གི་ཡོད་རེད། དེ་ནས་ད་དེ་ལ་ཞེན་པ་ཆོས་ཀྱི་ནཱ་རོ་པ་གསུངས་པ་ཡིན་པའི་ཕྱིར་ན། ད་རྩ་བ་ཞེན་པ་རེད་ལ། ཞེན་པ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་ད་ལྟ་ང་རང་ཚོ་ཆོས་ཀྱི་ནང་ནས་བསམ་ན་ཡིད་ཀྱི་རྣམ་པར་ཤེས་པ་གསུང་གི་ཡོད་རེད་ལ། ཡིད་ཀྱི་རྣམ་པར་ཤེས་པ་ཟེར་མཁན་དེ་ད་རྣ་བའི་མིག་གི་རྣམ་པར་ཤེས་པའི་རྗེས་སུ་སྐྱེས་པའི་རྣམ་རྟོག་ཅིག་དེ་ནས་རྣ་བའི་རྣམ་པར་ཤེས་པའི་རྗེས་སུ་སྐྱེས་པ། སྒོ་ལྔ་ཡི་རྣམ་པར་ཤེས་པའི་རྗེས་སུ་སྐྱེས་པའི་རྣམ་རྟོག་ཅིག་ལ་ཡིད་ཀྱི་རྣམ་པར་ཤེས་པ་ཟེར། དེ་རྟོག་བཅས། རྟོག་བཅས་རེད་ལ། རྟོག་བཅས་ཡིན་པ་ལ་བརྟེན་ནས་ད་དེ་ཡག་པོ་འདུག་སྡུག་པོ་འདུག་དེ་དགོས་ཀྱི་འདུག་དེ་དགོས་ཀྱི་མི་འདུག་བསམ་པའི་གི་རྣམ་རྟོག་མང་པོ་སྐྱེ་གི་ཡོད་རེད་ལ། རྣམ་རྟོག་དེ་ལ་བརྟེན་ནས་དེ་ནི་ལས་བསགས། ལས་བསགས་པ་ལ་བརྟེན་ནས་བདེ་སྡུག་གི་ཚོར་བ་མང་པོ་ཡོང་གི་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་ད་ལྟ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་རྣམ་པར་རྟོག་པ་དེ་ཞེན་པ་ཆོད་ཅིག་གསུངས་ཏེ། ཞེན་པ་དེ་དེ་གི་ཞེན་པ་དེ་མེད་པ་བྱས་ནས་སྒོམ་དགོས་ཀྱི་ཡོད་རེད་ལ། ད་ང་རང་ཚོ་རྣམ་རྟོག་མ་འདྲ་བ་འཕྲོ་བ་དེ་དེ་ལ་ད་ཚད་མའི་སྐབས་སུ་ལ་ཡིད་རྟོག་བཅས་གསུང་གི་ཡོད་རེད། དེ་གི་རྣམ་རྟོག་མང་པོ་དེ་ནི་འདས་མ་འོངས་ད་ལྟ་དུས་གསུམ་གྱི་རྣམ་རྟོག་མང་པོ་འགྲོ་གི་ཡོད་རེད་ལ། དེ་ནི་དེ་རྣམ་རྟོག་དེ་ཞི་གནས་ཀྱི་སྐབས་སུ་ལ་ཡང་དེའི་རྣམ་རྟོག་དེ་ཞེ་དྲག་མ་འཕྲོ་བ་བྱས། དེ་ངང་དུ་སེམས་ཞི་བའི་ངང་དུ་གནས་ཐུབ་པ་བྱས། དེ་ནས་ལྷག་མཐོང་གི་སྐབས་སུ་ལ་ཡང་དེའི་ངོ་བོ་དེ་ག་པར་འདུག་དེའི་ངོ་བོ་དེ་རང་བཞིན་སྟོང་པ་ཡིན་པ་དེ་དང་། དེའི་ངོ་བོ་དེ་རང་བཞིན་སྟོང་པ་སྟོང་རྐྱང་ཅི་ཡང་མེད་པ་ཅིག་རེད་པས་ཟེར་ན་ཅི་ཡང་མེད་པ་ཅིག་མ་རེད། གསལ་ཞིང་རིག་པའི་ཤེས་པ་ཅིག་རེད། གསལ་ཞིང་རིག་པའི་ཤེས་པ་ཅིག་རེད་དེ། ཡིན་ན་ཡང་དེ་ལ་བདེན་པར་གྲུབ་པ་དང་དེ་ནི་གསལ་ཞིང་འཁྲིགས་པ་འདྲ་པོ་གང་ཡོད་རེད་པས་ཟེར་ན་གང་ཡང་ཡོད་མ་རེད་ལ། དེའི་ངོ་བོ་དེ་ཇི་ལྟ་བ་བཞིན་དུ་རྟོགས་ཤིང་དེའི་ངོ་བོ་དེ་ཇི་ལྟ་བ་བཞིན་དུ་གཟིགས་དགོས་ཀྱི་ཡོད་རེད། དེ་ནས་ད་ཡིད་ཀྱི་རྣམ་པར་ཤེས་པ་དེ་གི་རྣམ་པར་རྟོག་པའི་ངོ་བོ་དེ་ག་འདྲས་ཀྱིས་ཤེས་དགོས་ཀྱི་རེད་ཟེར་ན། ཡིད་ཀྱི་རྣམ་པར་ཤེས་པ་དེ་ད་རྒྱ་མཚོའི་གི་རྦ་རླབས་འདྲ་པོ་ཅིག་ཁོ་རང་རང་བཞིན་གྱིས་ཡོང་གི་ཡོད་རེད། རེད་དེ། ཡིན་ན་ཡང་རྒྱ་མཚོའི་གི་རྦ་རླབས་དེ་ག་ནས་འབྱུང་གི་ཡོད་རེད་ཟེར་ན། རྒྱ་མཚོ་ལས་ཐ་དད་པའི་གི་རྦ་རླབས་ཡོད་མ་རེད་ལ། དེ་ཡིས་ཤེས་ན་རྒྱ་མཚོའི་རྦ་རླབས་དེ་རང་བཞིན་གྱིས་ད་ངོ་བོ་ཆུ་ཡིན་པ་ལ་ཤེས་རྒྱུ་ཡོད་པ་འདྲ་པོ་ཅིག་རེད་ལ། དཔེ་དེ་བཞིན་དུ་ཡིད་ཀྱི་རྣམ་པར་ཤེས་པ་དེ་ག་ནས་སྐྱེ་གི་ཡོད་རེད་ཟེར། ད་ལྟ་སྤྱིར་བཏང་གི་ཡིད་ཀྱི་རྣམ་པར་ཤེས་པ་དང་སྒོ་ལྔའི་རྣམ་པར་ཤེས་པ་དེ་ད་མི་བརྟན་པའི་རྣམ་པར་ཤེས་པ་རེད། ད་ལྟ་གློ་བུར་དུ་སྐྱེ་གློ་བུར་དུ་འགག་འགྲོ་གི་ཡོད་རེད་ལ། ད་དེ་ཚོ་དེ་ནི་ཡང་དག་པ་ཅིག་འབྱུང་བའི་ཤེས་པའི་གི་ཕྱིར་དུ་ག་འདྲས་རེད་ཟེར་ན། དེ་ཀུན་གཞིའི་རྣམ་པར་ཤེས་པའི་གི་ངང་ནས་འབྱུང་གི་ཡོད་རེད། ཀུན་གཞིའི་རྣམ་པར་ཤེས་པ་དང་ཉོན་མོངས་པའི་ཡིད་གཉིས་ཀྱི་ད་སྤྱིར་བཏང་གི་བརྟན་པའི་རྣམ་པར་ཤེས་པ། སྒོ་ལྔ་ཡི་རྣམ་པར་ཤེས་པ་དང་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་རྣམས་མི་བརྟན་པའི་རྣམ་པར་ཤེས་པ། ད་ལྟ་སྐྱེ་ད་ལྟ་འགག་ཡལ་ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནི་ཉོན་མོངས་པའི་ཡིད་དང་། དེ་ནས་ད་ལྟ་ཀུན་གཞིའི་རྣམ་པར་ཤེས་པ་གཉིས་པོ་དེ་བརྟན་པའི་རྣམ་པར་ཤེས་པ་རེད་ལ། དེ་ནས་ཉོན་མོངས་པའི་ཡིད་དེ་ད་ལྟ་བདག་འཛིན་གྱི་རྣམ་པ་ཡིན་པའི་ཕྱིར་ན། ང་རང་ཚོ་ད་སྒོམ་རྒྱག་པའི་སྐབས་སུ་ལ་ཉོན་མོངས་པའི་ཡིད་ཀྱི་ངོ་བོ་ལ་སྒོམ་གྱི་རེད་པས་ཟེར་ན་སྒོམ་གྱི་མ་རེད། དེ་སྤང་བྱ་ལྟ་བུ་ཅིག་རེད་ལ། ད་འོ་ན་གང་སྒོམ་གྱི་རེད་ཟེར་ན་ཀུན་གཞིའི་རྣམ་པར་ཤེས་པའི་ངོ་བོ་ལ་སྒོམ་གྱི་རེད། ཀུན་གཞིའི་རྣམ་པར་ཤེས་པའི་ངོ་བོ་ནས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་རྦ་རླབས་འདྲ་བོ་དེ་འབྱུང་བའི་སྐབས་སུ་ལ། དེ་ཁོ་གི་ངོ་བོ་དེ་མེད་རང་བཞིན་གྱིས་ཞི་བ་ལ་རྟོགས་ན། དེ་ནི་ཀུན་གཞིའི་རྣམ་པར་ཤེས་པའི་ངོ་བོ་དེ་རང་བཞིན་གྱིས་ཡལ་འགྲོ་རྒྱུ་ཡོད་པ་ཅིག་དེ་ནི་ཀུན་གཞིའི་རྣམ་པར་ཤེས་པའི་ངོ་བོ་དེ་བརྟན་པའི་རྣམ་པར་ཤེས་པ་ཡིན་པའི་རྒྱུ་མཚན་དེ་ག་འདི་རེད་ཟེར་ན། གསལ་ཞིང་རིག་པའི་ཤེས་པ་དེ་རྒྱུན་ཆད་ཡ་ཡོད་རེད་པས་ཟེར་ན་རྒྱུན་ཆད་ཡ་ཡོད་མ་རེད། དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་རྣམ་རྟོག་གི་རྦ་རླབས་དེ་ཞི་ཡ་དང་སྐྱེ་ཡ་དང་འགག་ཡ་མང་པོ་ཡོད་རེད་ལ། དེའི་ངང་ནས་གསལ་ཙམ་སེམས་གསལ་རིག་གི་རྣམ་པ་དེ། དེ་ནི་ཀུན་གཞིའི་རྣམ་པར་ཤེས་པའི་གི་གསལ་ཆ་རེད་ལ། དེ་ལ་འགག་ཡ་དང་། དེ་ནི་ཡར་འཕེལ་ཡ་འདྲ་པོ་ཞེ་དྲག་ཡོད་མ་རེད། ཁོ་རང་གསལ་ཙམ། དེ་ནི་ང་རང་ཚོ་དེ་གསལ་བ་ཟེར་མཁན་དེ་འོད་ནང་བཞིན་གྱི་གསལ་བ་མ་རེད་དེ། ཡིན་ན་ཡང་གསལ་ཟེར་དུས་ད་ཅིག་ཧ་གོ་ཤེས་བསྡད་པ་ཅིག་གི་རྣམ་པ་ལ་གསལ་ཞིང་རིག་པ་གསུང་གི་ཡོད་རེད་ལ། དེ་ནི་གསལ་ཞིང་རིག་པ་དེ་གི་ངོ་བོ་དེ་གང་ཡིན་ན་ངོ་བོ་རང་བཞིན་གྱིས་སྟོང་པ་རེད། དེ་ དེ་ནི་ང་རང་ཚོ་གསལ་ཞིང་རིག་པའི་ངོ་བོ་དེ་སྟོང་པ་ཡིན་པ་ལ་མ་ཤེས་ནས་འཁྲུལ་འགྲོ་གི་ཡོད་རེད་ལ། དེ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་ལ་ཤེས་ན། དེ་ནི་ཀུན་གཞིའི་གི་ཀློང་དུ། དེ་ནས་ད་ལྟ་ཀུན་གཞིའི་གི་ཀློང་དུ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་རྣམ་རྟོག་དེ་ཚོ་རང་བཞིན་གྱིས་ཡལ་འགྲོ་རྒྱུ་ཡིན་པའི་ཕྱིར་ན། ད་དེ་ལྟ་བུ་གི་ད་སྤྱིར་བཏང་གི་ཚད་མའི་གཞུང་ནས་དེ་ལྟར་དུ་གསུངས་ཡོད་པ་རེད། དེ་ནས་ད་དེ་ལ་ད་ལྟ་རྗེ་དམ་པ་ཆོས་གྲགས་རྒྱ་མཚོ་གི་ཚད་མ་རིགས་གཞུང་རྒྱ་མཚོ་གི་ནང་ནས་གསུངས་པ་དེ། སྤྱིར་བཏང་གི་ད་ཕྱག་རྒྱ་ཆེན་པོའི་གི་ངོ་བོ་ལ་གོ་མྱོང་རྟོགས་གསུམ་གསུང་གི་ཡོད་རེད་ལ། དེ་ལ་བརྟེན་ནས་གོ་བ་སྐྱེ་གི་ཡོད་རེད། ཨོ་ད་དེ་འདྲས་ཅིག་ཡིན་གི་འདུག་ག་བསམ་པའི་གོ་བ་སྐྱེ། དེའི་གི་ཉམས་མྱོང་དང་རྟོགས་པ་སྐྱེ་གི་རེད་པས་ཟེར་ན། ཉམས་མྱོང་དང་རྟོགས་པ་སྐྱེ་གི་མ་རེད་དེ། ཡིན་ན་ཡང་གོ་བ་སྐྱེ་གི་རེད། གོ་བ་དེའི་སྟེང་དུ་ཉམས་སུ་བླངས་ན། དེ་ནི་མྱོང་བ་ཡོང་གི་རེད། ཉམས་མྱོང་། དེ་ནི་ཨོ་ད་དེ་འདྲའི་སེམས་ཀྱི་སྟེང་དུ་འདུག་ག་བསམ་པའི་ཉམས་མྱོང་། ཉམས་མྱོང་དེ་ལ་ཡང་ནས་ཡང་དུ་གོམས་ན་དེ་ནི་རྟོགས་པ་ཡོང་གི་རེད། རྟོགས་པ་ཟེར་དུས་དེ་ནི་དེ་གི་ད་དེ་མངོན་དུ་གྱུར་ནས་དེ་ཇི་ལྟ་བ་བཞིན་དུ་རིག་འདུག་ག། དེ་ཡིན་པ་ལ་ཡིན་པར་རྟོགས་ནས་དུས་རྒྱུན་དུ་ཉམས་སུ་མྱོང་ཐུབ་པ་སྒོམ་ཐུབ་པ་ད་དེ་འདྲ་ཡོང་གི་ཡོད་རེད་ལ། ད་དེ་གོ་མྱོང་རྟོགས་གསུམ་དེ་རིམ་པ་བཞིན་དུ་ལ་འོང་ཡ་ཡིན་པའི་ཕྱིར་ན། ད་ད་ལྟ་ང་རང་གི་གོ་བ་གི་སྐོར་ནས་ཞུས་པ་རེད་ལ། དེ་ཉམས་མྱོང་གི་དེ་སྒོམ་ན་དེ་ཉམས་སུ་བླངས་ན་དེ་ནི་མྱོང་བ་ཡོང་གི་རེད། མྱོང་བ་དེ་ཡང་ཡང་ནས་ཡང་དུ་ཉམས་སུ་མྱོང་ན་དེ་ནི་རྟོགས་པ་ཡོང་གི་རེད་ལ། དེ་ནི་དེ་ལྟ་བུ་ད་ལྷག་མཐོང་གི་ངོ་བོ་བསྟན་པ་རེད། དེ་ནས་ད་དེ་ལྷག་མཐོང་གི་ཚིགས་སུ་བཅད་པ་དེའི་དོན་དག་དེ་ཞུས་པ་རེད་ལ། ད་དེའི་རྗེས་སུ་མཇུག་སྨོན་ལམ་གྱི་རྣམ་པ་དེ། མཇུག་སྨོན་ལམ་གྱི་རྣམ་པ་དེ་ལ་སྤྱོད་ལམ་སྤྱོད་པ་དང་འབྲས་བུའི་གི་རྣམ་པ་ལ་བརྟེན་ནས་དེ་ནི་སྨོན་ལམ་དེ་གནང་ཡོད་རེད་ལ། དེ་ནི་དེ་ཡང་སྤྱོད་པ་གི་དབང་དུ་བྱས་ན། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་ཞེས་བསྟན་པ་དང་། འབྲས་བུའི་གི་དབང་དུ་བྱས་ན། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་གསུངས་པ་རེད་ལ། དེ་ནི་དེ་ཡང་ད་ལྟ་དེ་ནི་དང་པོ་སྤྱོད་ལམ་གྱི་དབང་དུ་བྱས་ན། ད་ང་རང་ཚོ་དང་པོ་སྔོན་འགྲོ་སྒོམ། དེ་ནས་དངོས་གཞི་ཞི་གནས་སྒོམ། དེ་ནས་ལྷག་མཐོང་སྒོམ། ད་དེ་འདྲའི་གནང་བ་ལ་བརྟེན་ནས་གོང་ནས་གོང་དུ་འཕེལ་བའི་གི་ཐབས་ལ་ག་འདྲ་དགོས་ཀྱི་རེད་ཟེར་ན། ད་མི་ཚེ་གང་ལ་དང་། དེ་ནས་སྐྱེ་བ་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་དམ་པའི་ཆོས་ལ་གོམས་དགོས་ཀྱི་ཡོད་པ་རེད་ལ། དེའི་ཕྱིར་ན་སྐྱེ་བ་ཀུན་ཏུ་ཟེར། ད་ང་རང་གི་ཚེ་འདི་དང་སྐྱེ་བ་ཕྱི་མ་ཐམས་ཅད་དུ་དམ་པའི་ཆོས་དང་མ་འབྲལ་བ་ཅིག་དགོས་ཀྱི་ཡོད་པ་རེད། སྐྱེ་བ་ཀུན་ཏུ་དམ་པའི་ཆོས་དང་མ་འབྲལ་བའི་ཕྱིར་དུ་ག་འདྲ་དགོས་ཀྱི་རེད་ཟེར་ན། ཡང་དག་པའི་བླ་མ་དང་ཟེར། ད་རང་གི་བླ་མ་དང་མ་བྲལ་བ། བླ་མ་དེ་ཡང་བླ་མ་ཁྱད་པར་ཅན་དམ་པའི་ཆོས་དང་མཐུན་པའི་བླ་མ་ཡང་དག་པ་ཅན་ཡང་དག་བླ་མ་དང་ཟེར། དེ་ནས་དེ་ཡང་འབྲལ་བ་མེད་པ་གསུང་གི་ཡོད་རེད་ལ། ཚིག་རྐང་གཉིས་པའི་དབང་དུ་བྱས་ན་ཡང་དག་པའི་བླ་མ་དང་འབྲལ་བ་མེད་པ་གསུང་གི་ཡོད་རེད། འབྲལ་བ་མེད་པ་གསུང་དུས་དེ་ལ་ག་འདྲ་ཅིག་རེད་ཟེར་ན། དེ་ནས་སྤྱིར་བཏང་གི་དབང་དུ་བྱས་ན་རྗེ་བཙུན་མི་ལ་རས་པའི་གིས་མར་པ་ལོ་ཙཱ་བསྟེན་པའི་སྐབས་སུ་ལ་སྐུ་ཚེའི་སྟོད་ལ་མར་པ་ལོ་ཙཱ་ལ་བསྟེན། དེ་ནས་གདམས་ངག་དེ་ཚོ་གསན། གདམས་ངག་དེ་ཚོ་ཉམས་སུ་བླངས་ནས། དེ་ནས་སྐུ་ཚེའི་སྨད་ལ་དེ་ནས་མར་པ་ལོ་ཙཱ་དང་མཉམ་དུ་བཞུགས་ཡོད་མ་རེད་ལ། དེ་ནས་ད་དེ་ལ་འབྲལ་བ་མེད་པ་མི་འདུག་བ། ག་འདྲ་རེད་ཟེར་ན། དེ་གི་ལུས་ཀྱི་སྒོ་ནས་འབྲལ་བ་མེད་པ་དང་། དེ་ནས་ཡིད་ཀྱི་སྒོ་ནས་འབྲལ་བ་མེད་པ། ད་དེ་གི་རྗེ་བཙུན་མི་ལ་རས་པའི་གི་དང་པོ་བླ་མ་བསྟེན་པའི་སྐབས་སུ་ལ་ཡང་དེ་ནས་ཟེར་དད་པ་དང་མོས་གུས་ཡིད་ཆེས་ཀྱི་སྒོ་ནས་བསྟེན་ཡོད་པ་རེད་ལ། དེ་ནས་བླ་མ་དང་མཉམ་དུ་མ་བཞུགས་ན་ཡང་བླ་མས་གིས་གསུངས་པའི་གདམས་ངག་དེ། དེ་ནས་སྐུ་མྱ་ངན་ལས་མ་འདས་ཀྱི་བར་དུ་ལ་མ་བརྗེད་པ་བསྟེན་པ་ཡིན་པའི་ཕྱིར་ན་ཡིད་ཀྱི་སྒོ་ནས་འབྲལ་བ་མེད་པ་རེད་ལ། དེ་ལྟར་དུ་དེ་ནས་འབྲལ་མེད་འབྲལ་བ་མེད་པ་ཅིག། དེ་ནས་བླ་མ་དང་འབྲལ་བ་མེད་པ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། སྤྱིར་བཏང་གི་ཁ་ལག་མཉམ་དུ་ཟ། དེ་ནས་མཉམ་དུ་སྐད་ཆ་བཤད་ན་བླ་མ་དང་འབྲལ་བ་མེད་པ་རེད་ཟེར་ན་དེ་མ་རེད། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། འབྲལ་མེད་འབྲལ་བ་མེད་པའི་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། དམ་པའི་ཆོས་ཞུ། དམ་པའི་ཆོས་ཉན། དམ་པའི་ཆོས་སྒྲུབ། དེ་འདྲ་བྱས་ནས་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ད་དེ་ལ་དེ་ལྟ་བུ་ཅིག་བྱས་ན། དེ་ནས་ད་ལྟ་བླ་མ་དང་འབྲལ་བ་མེད་པ་དེ་ཡང་ཆོས་ཀྱི་དཔལ་ལ་ལོངས་སྤྱོད་པ་ཅིག་བྱུང་ན། དེ་ནི་མཐར་ཐུག་གི་འབྲས་བུ་ཐོབ་རྒྱུ་ཡིན་པའི་ཕྱིར་ན། ད་དེ་ ང་རང་ཚོ་དམ་པའི་ཆོས་ཉམས་སུ་ལེན་ཐུབ་པ་ཅིག་དང་། དམ་པའི་ཆོས་དང་འབྲལ་བ་མེད། དམ་པའི་ཆོས་དང་མ་བྲལ་བ། ད་དེ་དམ་པའི་ཆོས་མཐར་ཕྱིན་པར་དགོས་པའི་གི་རྒྱུ་མཚན་དེ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལྟ་བུ་ཆོས་ཉམས་སུ་བླངས་ན། སྤྱོད་ལམ་དེ་ལྟ་བུ་ཅིག་གི་སྒོ་ནས་ཆོས་ཉམས་སུ་བླངས་ན། དེ་ནས་ད་དེ་ལ་འབྲས་བུ་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དེ་ནས་ད་མཐར་ཐུག་གི་དབང་དུ་བྱས་ན་ས་བཅུ་ལམ་ལྔ་ལ་སོགས་པ་རིམ་གྱིས་བགྲོད། ད་ང་རང་ཚོ་གོ་བདེ་བའི་གི་དབང་དུ་བྱས་ན། དེ་ནས་ཉམས་རྟོགས་པ་དེ་ཚོ་ཇེ་བཟང་ཇེ་བཟང་། དགེ་བའི་རྩ་བ་དེ་ཚོ་ཇེ་འགྲུབ་ཇེ་འགྲུབ་ལ་སོང་ནས། དེ་ནས་མཐར་ཐུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་ཤོག་གསུང་བ་རེད་ལ། དེ་བཞིན་དུ་ཐོབ་པར་ཤོག་གསུང་བ་ཙམ་མ་ཡིན་པ། ད་ང་རང་ཚོ་དེ་ལྟ་བུ་ལག་ཏུ་བླངས་ན་དེ་ལྟ་བུ་མཐར་ཐུག་གི་འབྲས་བུ་ཐོབ་ཀྱི་ཡོད་རེད། དེ་ནས་ད་དེ་རིང་གི་ཆོས་ཐུན་དེ་ཙམ་ཞུ་གི་ཡིན་ལ། དེ་ནི་རྒྱུ་མཚན་ག་རེ་རེད་ཟེར་ན། བལྟས་ཚེ་ད་ལྟ་ཆོས་ཐུན་ཐ་མ་ལ་སློབ་མ་ཚོ་ལ་དྲི་ལན་ཡོད་རེད། དྲི་ལན་ཆེན་པོ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་གི་ད་ནུབ་ཕྱོགས་པའི་ཆོས་ཉམས་ལེན་གནང་མཁན་ཚོ་དཔེ་བརྩོན་འགྲུས་ཆེན་པོ་དང་། དེ་ནས་དམ་པའི་ཆོས་སྒྲུབ་པའི་གི་དུས་སྐབས་བཟོ་ཤེས་པ་དཔེ་མཁས་པ་རེད་མ་གཏོགས། དེ་ནས་དུས་ཚོད་ཞེ་དྲག་ཡོད་མ་རེད་ལ། གཅིག་བྱས་ན་སང་ཉིན་ཞོགས་ཀའི་ལས་ཁུངས་ནང་ལ་ཕེབས་དགོས་ཀྱི་ཡོད་རེད། གཟའ་ཟླ་བ་ལ་ལས་ཁུངས་ལ་ཕེབས་དགོས་ཀྱི་ཡོད་རེད་མ་གཏོགས། དེ་རྗེས་ལུས་ཐེབས་ན་འགྲིག་གི་ཡོད་མ་རེད་ལ། དེ་བྱེད་དུས་དེ་ལ་དོ་དགོང་ད་རང་རང་སོ་སོའི་གི་ས་གནས་ལ་ཕེབས་ཐུབ་པ་དགོས་ཀྱི་ཡོད་རེད་ལ། དེ་ཕྱིར་ན་ཐུགས་བྲེལ་ཆེན་པོ་ཡོད་རེད། དེ་ཐུགས་བྲེལ་ཆེན་པོ་ཡོད་པ་དེ་ང་རང་གིས་ཤེས་ཀྱི་ཡོད་ལ། དེ་ནི་ཆོས་དེ་རིང་གི་ཆོས་ཐུན་དེ་ཙམ་དུ་ཞུ་གི་ཡིན་ལ། དེ་ནི་ད་ལྟ་དེ་རིང་གི་དེ་ནི་བཀའ་མོལ་ད་ད་ལྟ་མཁན་རིན་པོ་ཆེ་བཀའ་ཐང་གི་བཀའ་མོལ་གནང་བ་བཞིན་དུ། ད་ད་ལྟ་ཁྱེད་རྣམ་པ་ལ་ཞུ་རྒྱུ་ལ། དེ་ནི་ད་ལྟ་རྒྱལ་དབང་ཀརྨ་པ་ད་ལྟ་ད་ལོ་དེ་ནས་གདན་ས་འདི་ལ་ཕེབས་ཐུབ་རྒྱུ་གི་རེ་བ་ཆེན་པོ་ཡོད་པ་དེ་དཔེ་སྐལ་བ་བཟང་པོ་ཞེ་དྲག་བྱུང་བ་རེད་ལ། དེ་ནི་དེ་ལ་ཁོང་གིས་གསུང་བ་བཞིན་དུ། དེ་ནི་རྒྱལ་དབང་ཀརྨ་པ་ཕེབས་རྒྱུ་གི་གོ་སྒྲིག་ལ་རྒྱབ་སྐྱོར་གནང་རྒྱུ་དེ་དཔེ་གལ་ཆེ་བ་ཡིན་དུས། མཁན་རིན་པོ་ཆེ་གིས་གསུང་བ་བཞིན་དུ། དེ་ནི་ཁྱེད་རྣམ་པས་ཀྱི་ཐུགས་ལ་མ་བརྗེད་པ་ཡག་པོ་དེ་ནས་གནང་རོགས་གྱིས་དང་། དེ་གནང་བ་ལ་བརྟེན་ནས་དེ་ནས་ད་དེ་ད་ལྟ་ཕྱག་ལས་གནང་། ད་དེ་འདྲའི་གནང་ན་དེ་ལ་བརྟེན་ནས་དེ་ནས་སོ་སོའི་བསོད་ནམས་ཀྱི་ཚོགས་རྫོགས་རྒྱུ་ཡོད་པ། དེ་ནས་སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་པ། དམ་པའི་ཆོས་དར་ཞིང་རྒྱས་པ། ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནས་དེ་རྣམས་ཁྱེད་རྣམ་པའི་ཐུགས་ལ་མ་བརྗེད་པ། ད་ལྟ་དེ་ནས་KTD་དེ་ཆོས་ཚོགས་ཁྱད་པར་ཅན་ལ་སོང་དུས་དེ་ལ་རྒྱབ་སྐྱོར་གནང་ན་དཔེ་ཕན་ཐོགས་ཆེན་པོ། གང་དང་གང་གི་གནས་ལ་ཡིན་ན་ཡང་ཁྱེད་རྣམ་པས་ཀྱི་རྒྱབ་སྐྱོར་གནང་རྒྱུ་དེ་གལ་ཆེན་པོ་རེད་ཞུ་གི་ཡིན་ལ། དེ་ནས་ད་ད་ལྟ་གོང་དུ་ཞུས་པ་བཞིན་དུ་ང་རང་གིས་ད་རེས་ཁྱེད་རྣམ་པ་ལ་ཆོས་ཀྱི་འབྲེལ་བ་འདྲ་པོ་ཞུ་རྒྱུ་བྱུང་བ་དེ་ང་རང་གི་ངོས་ནས་སྐལ་བ་བཟང་པོ་བྱུང་ལ། དེ་ནས་ད་དེ་གི་སྐལ་བ་བཟང་པོ་བྱུང་བ་ལ་ཁྱེད་རྣམ་པ་ལ་ཡང་ཕན་ཐོགས་འབྱུང་བའི་སྨོན་ལམ་རྒྱག་རྒྱུ་དང་། དེ་ནས་དེ་ཙམ་དུ་ཡང་མ་ཟད། དེ་ནས་ད་དམ་པའི་ཆོས་ལ་བརྟེན་ནས་ཉམས་ལེན་མཐར་ཕྱིན་པ་ཅིག་དང་ཉམས་ལེན་ལ་ཕན་ཐོགས་ཡག་པོ་འབྱུང་རྒྱུ་གི་སྨོན་ལམ་རྒྱག་རྒྱུ་དང་། དེ་ཙམ་དུ་ཡང་མ་ཟད། ད་ད་ལྟ་དམ་པའི་ཆོས་གོང་ནས་གོང་དུ་འཕེལ། དེ་ནས་ཁྱེད་རྣམ་པ་ཆོས་ལྡན་གྱི་བྱ་བ་བསམ་དོན་ཡིད་བཞིན་དུ་འགྲུབ་པ། དེ་ནས་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ནད་དང་མུ་གེ་དང་མཚོན་གྱི་བསྐལ་པ་ངན་པ་ཐམས་ཅད་ཞི། དེའི་ནང་ནས་ད་དེང་སང་གི་སྐབས་སུ་ལ་འབྱུང་བཞི་གི་གནོད་པ་མང་པོ་ཡོང་གི་ཡོད་རེད་ལ། དེ་ཚོ་མི་འབྱུང་བ། དེ་ནས་ནད་མུག་འཁྲུག་རྩོད་མང་པོ་ཡོང་གི་ཡོད་རེད་ལ། དེ་ནས་ནད་མུག་འཁྲུག་རྩོད་དེ་ཚོ་འཇིག་རྟེན་གྱི་ཁམས་ལ་བྱུང་ན་དཔེ་སེམས་ཅན་དེ་ཚོ་སྡུག་བསྔལ་སྐྲག་དཔག་ཏུ་མེད་པ་མྱོང་བར་འགྱུར་བ་ཡིན་པའི་ཕྱིར་ན། དེ་ལྟ་བུ་མི་འབྱུང་བའི་སྨོན་ལམ་རྒྱབ་གནང་རོགས་གྱིས་ཞུ་རྒྱུ་ཡིན།